ལྷན་རྒྱས་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ཉེ་བའི་ཆར་འཛམ་གླིང་ཡུལ་གྲུ་མང་པོ་ཞིག་གི་ནང་ལ་ཡ་ཀོ་བིཌ་19་ཏོག་དབྱིབས་རིམས་ནད་སྔོན་འགོག་གི་ནི་སྨན་ཁབ་དེ་རྒྱག་འགོ་བཙུགས་ཡོད་པ་དང་། རྒྱ་གར་ནང་དུ་ཡ་སྤྱི་ཟླ་དང་པོའི་ཚེས་16་ཉིན་མོ་དེ་ལ་ཡ་རྒྱ་གར་གྱི་ནི་སྨན་ཞབས་དང་སྨན་པ། དེ་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཕྱག་ལས་གནང་མཁན་མི་སྣ་ཚོ་ལ་ཡ་དངོས་སུ་ཏོག་དབྱིབས་ནད་དུག་སྔོན་ཁབ་དེ་རྒྱག་འགོ་བཙུགས་ཡོད་པ་རེད། དེ་དང་ཕྱོགས་མཚུངས་ནི་བཞུགས་སྒར་རྡ་རམ་ས་ལའི་ནི་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ། དེ་ག་ནང་བཞིན་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ནི་སྨན་ཞབས་པ་གཅིག་བཅས་ཁྱོན་བོད་མི་10་ལ་ཡ་ཏོག་དབྱིབས་ནད་དུག་སྔོན་ཁབ་དེ་རྒྱག་འགོ་བཙུགས་ཡོད་པ་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་རྒྱ་གར་ནང་གི་ནི་བཟོ་སྐྲུན་བྱས་པའི་ཏོག་དབྱིབས་ནད་དུག་སྔོན་ཁབ་ཀྱི་ནི་གལ་གནད་དང་ནུས་པ་སོགས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་དེ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་སྐུ་ངོ་དཔལ་ལྡན་ལགས་དང་། དེ་ག་ནང་བཞིན་ནི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་རྣམ་གཉིས་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་ཐོག་མ་དེ་ང་ཚོའི་ལེ་ཚན་དེ་ནང་ལ་ཕེབས་པར་འཚམས་འདྲི་ཞུ་རྒྱུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨོ། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ངའི་དྲི་བ་དང་པོ་དེ་ད་ལྟ་བདེ་ལེགས་སྨན་ཁང་གི་ཨེམ་ཆི་བསྟན་འཛིན་བརྩོན་འགྲུས་ལགས་ལ་ཡིན། ཨེམ་ཆི་ལགས། ད་རྒྱ་གར་གྱི་ད་ལྟ་ཀོ་བི་ཤིལ་ཞེས་པའི་སྨན་ཁབ་དེ་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན། ཨ་ནི་ཨ་རི་དང་རྒྱལ་ཁབ་གཞན་ཁག་གི་སྔོན་ཁབ་དང་མ་འདྲ་བ་དམིགས་བསལ་དེ་ལ་ཡ་ནུས་པ་དུ་མ་སོགས་ནས་ག་འདྲ་ཡོད་མེད་དེ་ང་ཚོ་ལ་ཡ་ཐོག་མར་ངོ་སྤྲོད་གནང་རོགས་བྱེད་དང་། ད་ལྟ་འདི་རེད། ཕན་ནུས་ཡག་པོ་ཡོད་རེད། ད་ལྟ་ཀོ་བི་ཤིལ་དེ་ཆ་བཞག་པ་བྱས་ན། ནང་ལོགས་རྒྱུ་ཆ་དེ་ཨོག་སི་ཕོར་ཨེ་སི་ཊ་ཛེ་ནེ་ཀ་གིས་བཟོས་པ་དེ་ད་ལྟ་ཡུ་ཀེ་ལ་བེད་སྤྱོད་བཏང་ཡ་དེ་ད་ག་རང་རེད། དེ་ནས་ཁོ་རང་གིས་ད་ཅིག་བརྒྱ་ཆ་65་ཟེར་བ་ཞིག་ད་ལྟ་ང་ཚོ་ཅིག་ལབ་ཡོང་གི་འདུག་ཡང་ཅིག་གྲུབ་འབྲས་ཁ་ཤས་ནང་ལོགས་ལ་བརྒྱ་ཆ་90་ཙམ་ཅིག་གི་ཕན་ནུས་ཡོད་རེད་ཟེར་བྱས། ནུས་པ་འདུག་ཟེར་བྱས་དེ་འདྲས་བྱུང་། ད་ལྟ་ང་ཚོ་རྩིས་ཡ་དེ་65་62་ཙམ་ཅིག་དེ་འདྲས་འདྲ་བོ་ཅིག་ང་ཚོ་ཅིག་ནུས་པ་ཞིག་ང་ཚོ་ད་ལྟ་ཅིག་རྩིས་བསྡད་ཡོད་རེད། ད་ཀོ་ཝེག་སིན་ལ་ཆ་བཞག་ན་དེའི་འདྲ་བོ་གི་ནུས་པ་ཡོད་ཟེར་བྱས་དེ་འདྲས་ཞིག་ད་ལྟ་ཁོང་ཚོ་ལབ་བསྡད་ཡོད་རེད། དེའི་སྒང་ལ་ད་ཞིབ་ཕྲ་ང་ཚོར་གནས་ཚུལ་ད་ལྟ་ཆ་ལ་མེད། ཨ་ནི་ད་ལྟ་རྒྱ་གར་གྱི་སྔོན་ཁབ་ད་ལྟ་ཀོ་བི་ཤིལ་ཞེས་པ་དེ་གི་ཡང་གཅིན་སྙི་ནད་དང་དེ་ནས་ན་ཚ་གཞན་པ་རིགས་ཡོད་རྒྱུ་དེ་ནས་ཡོད་པ་ཡིན་ན། དེ་སྔོན་ཁབ་དེ་བེད་སྤྱོད་བྱས་པ་ཡིན་ན་ཡག་པོ་མེད་པ་རྣམ་པ་དེ་འདྲ་ཐོན་བཞིན་འདུག་གཙོ་བོ་ད་དེ་བེད་སྤྱོད་བཏང་སྟངས་དེ་མི་ག་འདྲ་འདྲ་བོ་ཅིག་ལ་ཡ་བེད་སྤྱོད་བྱས་ཆོག་གི་ཡིན་ན། ལའོ། ད་ད་ལྟ་ང་ཚོ་ལ་ཡ་ད་ཅིག་ཐོ་གཞུང་རག་པ་དང་ད་ག་ནང་བཞིན་འདི་སྔོན་ལ་ཡ་ད་སྤྱི་ཟླ་12་ནས་ད་ལྟ་ཡུ་ཀེ་ལ་དེ་བེད་སྤྱོད་བྱེད་བཞིན་པ་རེད། ཁབ་ད་ག་རང་རྒྱ་གར་ནང་ལ་མིང་ཁོ་ཀོ་བི་ཤིལ་བཏགས་པ་རེད། མ་གཞི་ཡང་ཨོག་སི་ཕོར་ཨེ་སི་ཊ་ཛེ་ནེ་ཀ་ཁོ་ད་ག་རང་རེད་བ། ནང་ལོགས་དེ། འདི་ཁ་སང་སྤྱི་ཟླ་12་ནས་ཡུ་ཀེ་ནང་ལ་བེད་སྤྱོད་བཏང་བཞག་དུས་དམིགས་བསལ་དཀའ་ངལ་དེ་འདྲ་གང་ཡང་བྱུང་མི་འདུག་གཅིན་སྙི་ནད་པ་དེ་འདྲ་ལ་སྤྲད་བཞག་དེ་འདྲ་གང་ཡང་དཀའ་ངལ་བྱུང་མི་འདུག་ད་ཁོ་རང་ཚོ་ཕ་གིར་ད་ལྟ་མི་23000་ཙམ་ཅིག་ལ་ཡ་ཁོང་ཚོས་ཀྱིས་ད་ཅིག་སྤྲད་ཡ་དེ་ཕལ་ཆེར་ས་ཡ་ཁ་ཤས་ཅིག་སྤྲད་ཡོད་ས་རེད། དེ་སྤྲད་པའི་ནང་ལོགས་ནས་ད་དུང་ད་ཅིག་ཁོ་རང་ཚོ་ཐོ་གཞུང་ཅིག་ཟུར་ཕོག་ཡོད་རྒྱུ་དང་དེ་འདྲའི་ཁ་ཅིག་མི་23000་ཙམ་ཅིག་དེ་བྱས་དུས་དེ་ནང་སྡུག་ག་དེ་འདྲ་དམིགས་བསལ་གང་ཡང་བྱུང་མི་འདུག་ལའང་ད་ཟུར་ཕོག་ཕྲན་བུ་ཕྲན་བུ་ཟུར་ཕོག་དེ་འདྲ་ཡོད་རེད། ད་དེ་ཚོ་ཁོ་ནམ་ཞག་རྒྱུན་དུ་ང་ཚོའི་སྔོན་ཁབ་གང་ཅིག་ག་རེ་ཡིན་པ་འདྲ་ཅིག་ཡིན་ནའི་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོང་གི་རེད། ཁབ་རྒྱག་ས་དུ་བ་ཟུག་ཟུག་རྒྱབ་ཡ་བཟོ་འདྲ་ཅིག་དང་གཟུགས་པོ་ཏོག་ཙམ་ཅིག་ཆག་རྒྱག་བསྡད་པའི་བཟོ་འདྲ་ཅིག་ཉི་མ་གཅིག་གཉིས་ཅིག་རིང་ག་ཕྲན་བུ་ཕྲན་བུ་གི་དེ་འདྲའི་དེ་ཁོ་ནམ་ཞག་རྒྱུན་དུ་ནས་ང་ཚོའི་གི་ད་ཅིག་ཁོ་ཡོང་ཡ་ཡིན་པ་ཧ་གོ་དགོས་པ་འདྲ་ཅིག་རེད་ལའང་། སྐུ་ངོ་དཔལ་ལྡན་ལགས། ད་ལྟ་ཨ་ནི་བོད་མིའི་སྒྲིག་འཛུགས་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་རྒྱ་གར་ནང་ལ་ཡ་གཙོ་བོ་ད་གཞིས་ཆགས་ཁག་ཡིན་ནའི་རེད། ས་གནས་ཁག་ལ་ཡ་བོད་མིའི་འཕྲོད་བསྟེན་ཆེད་དུ་གཙོ་བོ་ཅིག་འགན་བཞེས་ཀྱི་ཡོད་དུས་ཙམ་པ་ཡ། ཨ་ནི་ད་ལྟ་ཏོག་དབྱིབས་སྔོན་ཁབ་ནས་རྒྱ་གར་གཞུང་གི་མཐུན་སྦྱོར་འོག་ལ་ཡ་རྣམ་པ་ཚོས་གོམས་འདྲིས་བྱེད་ཕྱོགས་དང་ཨ་ནི་མི་མང་ཚོས་ཀྱི་ཨ་ནི་ཐོ་གཞུང་བསྡུ་སྟངས་དེ་ག་འདྲ་འདྲ་བོ་ཅིག་ཡིན་ན། གང་ཡིན་ཟེར་ན་རྒྱ་གར་གཞུང་གིས་ད་ལྟའི་ཆ་ལ་ཡ་བར་རིམ་འདྲ་བོ་ཅིག་བཟོས་ཤག་ད་ལྟ་ཐོག་མ་དེ་ཨ་ནི་སྨན་ཞབས་པ་དང་ད་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཆེད་དུ་ནི་ཕྱག་ལས་གནང་མཁན་མདུན་སྐྱོད་བྱེད་མཁན་གྱི་ད་ལྟ་སྨན་པ་དང་སྨན་ཞབས་པ་དེ་ཚོའི་ཆེད་དུ་དང་པོ་རྒྱག་ཡ་ལ་སོགས་པ་དེ་ནི་རིམ་པས་བར་རིམ་བཟོས་ཤག་སྐུ་ངོ་རྣམ་པ་ཚོས་ནི་དེའི་ཕྱོགས་ལ་ཡ་གོ་སྒྲིག་བྱེད་སྟངས་དང་ནི་གཞིས་ཆགས་ཁག་ལ་ཡ་མི་མང་ཚོ་ལ་ཐོ་གཞུང་བསྡུ་སྟངས་དེ་ནི་ག་འདྲ་འདྲ་བོ་ཅིག་ཡིན་ན་དགོངས། ལགས་སོ། ད་རྩ་བའི་ང་རང་ཚང་མ་དེ་རྒྱ་གར་བཞུགས་བསྡད་མཁན་ཚང་མས་མཁྱེན་གསལ་རེད། ད་ཕྱི་ཟླ་དྲུག་པ་བདུན་པ་ཡིན་ནས་ད་ཅིག་ཕལ་ཆེར་ཕྱི་ཟླ་བརྒྱད་པ་ནང་ལ་ཁབ་ཐོན་ཡོང་གི་རེད་ཅེས་ཡོངས་གྲགས་འདྲ་བོ་ཆགས་པ་རེད། ཡིན་ནའི་ད་འདི་དུས་ཚོད་འདི་ལ་སྔོན་ཁབ་འདི་ག་རེ་ག་རེ་ཐོན་འགྲོ་ཡོད་མེད་ལབ་ཡ་འདི་ད་ང་ཚོ་ཚོད་དཔག་ཐུབ་ཀྱི་ཡོད་མ་རེད། ད་ཉེ་ཆར་ད་ཀོ་བི་ཤིལ་དང་ཀོ་བེག་སིན་མར་ཐོན་གྱི་ཡོད་པ་འདི་ད་ཡོངས་གྲགས་ཆགས་པ་རེད། ཆགས་པའི་སྐབས་ལ་ད་ང་རང་ཚོས་ཀྱི་ཅིག་གི་བཟོས་པའི་ཁབ་མིན་པ་སོང་ཙང་འདི་ལ་ཡ་བགོ་འགྲེམས་བྱེད་ཡ་ཟེར་དེ་འདྲ་གང་ཡང་ཡོད་མ་རེད། ད་རྒྱལ་ཁབ་སོ་སོའི་གི་འཆར་གཞི་ཞིག་མར་བཏིང་བྱས་འགྲོ་གི་ཡོད་དུས་ང་ཚོ་རྒྱལ་ཁབ་ག་པར་གནས་ཡོད་ན་རྒྱལ་ཁབ་དེའི་གི་འཆར་གཞིའི་འོག་ལ་ཡ་འགྲོ་དགོས་ཀྱི་ཡོད་དུས་ཨ་ནི་རྒྱ་གར་ལ་ཆ་མཚོན་པ་འདྲ་བྱས་ན་རྒྱ་གར་གྱི་ཕལ་ཆེར་ཕྱི་ཟླ་12་ཀྱི་དཀྱིལ་མ་དེ་བ་ལ་ཡ་འཆར་གཞི་ཞིག་མར་བཏིང་བྱས་ནས། ཨ་ནི་འཆར་གཞི་འདི་ད་ག་རེ་ལབ་དགོས་རེད། ཐོག་མར་ཨ་ནི་ཅིག་གི་འཕྲོད་བསྟེན་གྱི་ལས་བྱེད་རྣམ་པ་ཚོ་ད་འཕྲོད་བསྟེན་གྱི་མདུན་ལ་བསྐྱོད་བྱས་ནས་ཨེམ་ཆི་དང་སྨན་ཞབས་དང་ཨ་ནི་དེ་ག་ནང་བཞིན་ཀོ་བིད་ཀྱི་གདོང་ལེན་བྱས་ཅིང་ཕྱག་ལས་གནང་མཁན་ཚོ་ བྱས་བྱས་ནས་ཁོ་བང་རིམ་འགྲིག་ཨ་ནི་དེའི་རྗེས་ལ་ལོ་50་ཡན་རྒྱབ་ལ་ཡིན་ད་དེ་ནས་ཡང་ན་ཚ་ཅིག་གཞན་ཡོད་པ་འདི་གས་འདི་རིགས་བྱས་བྱས་ནས་ཐོ་གཞུང་འདི་གས་འདི། རྒྱ་གར་གཞུང་གིས་ག་རེ་འཁྱེར་ཤོག་ལབ་ཡ་འདི་ཕུལ་ཡ་མ་གཏོགས་ང་ཚོའི་ངོས་ནས་བགོ་འགྲེམས་བྱས་བྱས་ད་ས་ཁུལ་འདི་ལ་འདི་ཡིན་ད་འདི་འདི་ཡིན་ད་ཟེར་བྱས་ནས་སྤྲད་ཡ་དེ་མེད་བསྡད་པ་རེད། ད་ཡིན་ནའི་ཕྱི་ཟླ་12་ཀྱི་དཀྱིལ་མ་དེ་བ་ལ་ཡ་ས་གནས་འགོ་འཛིན་རེད། དེ་བཞིན་སྨན་ཁང་འགན་འཛིན་ཚང་མ་ལ་ཡ་ད་རྒྱ་གར་གཞུང་གི་ངོས་ནས་བགོ་འགྲེམས་གནང་ཕྱོགས་དེ་ཨེ་འདྲ་ཞིག་རེད་འདུག་ད། ད་བགོ་འགྲེམས་གནང་ཕྱོགས་འདི་ལ་བལྟས་ན་ཨ་ནི་ས་གནས་འགོ་འཛིན་སོ་སོའི་ཁྱབ་ཁོངས་ཀྱི་མི་དེ་གའི་དང་སྨན་ཁང་གི་ཁྱབ་ཁོངས་ཀྱི་སྨན་ཁང་འགན་འཛིན་གྱི་ཁྱབ་ཁོངས་དེ་གའི་དེ་ཐོ་གཞུང་དེ་དེ་སྔ་ས་ནས་ཨ་ནི་རྫོང་གི་སྤྱི་ཁྱབ་སྨན་པ་ལ་ཡ་འབྲེལ་གཏུག་ཞུས་ཅིང་ཕུལ་དགོས་འདུག་ད་ཟེར་ཡ་འདི་ད་ང་ཚོ་གི་གནས་ཚུལ་མཁོ་འདོན་བྱེད་ཡ་དང་གོ་རྟོགས་སྤེལ་ཡ་དང་དེ་གའི་དེ་བརྒྱུད་རིམ་ད་མུ་མཐུད་བྱས་ནས་ང་ཚོ་ཡོང་བྱས་ད་ལྟ་ས་ཁུལ་སོ་སོ་སོའི་གི་ད་དོན་ཅི་ཁྱེད་རང་ཞུས་པ་ནང་བཞིན་སྔོན་འགྲོ་ལ་ཡ་ཞུས་པ་ནང་བཞིན་རྡ་རམ་ས་ལ་འགྲོ་བྱས་ན་ད་མདང་དགོང་འགོ་བཙུགས་ཟིན་པ་རེད། བྱས་ཙང་ད་འདུག་འགོ་བཙུགས་ཟེར་དུས་ད་ས་ཁུལ་དེ་ཚོ་ག་ལེ་ག་ལེ་བྱས་བྱས་ནས་ཨ་ནི་ཐོག་མར་གྱི་འཆར་གཞི་བཏིང་པ་ནང་བཞིན་ཐོག་མར་དེ་སྨན་གྱི་ལས་ཀ་བྱེད་མཁན་ཚོ་ཨ་ནི་དེ་ནས་ཡ་ཨ་ནི་མདུན་སྐྱོད་ལ་ཡ་ཐོན་བྱས་ནས་ཕྱག་ལས་གནང་མཁན་ཚོ་ཨ་ནི་ལོ་50་ཡར་རྒྱབ་ཨ་ནི་དེ་ནས་ཡ་ཅིག་ཀོ་མོར་བི་ཌི་ཊིས་བྱས་བྱས་ན་ཚ་གཞན་པ་ཡོད་མཁན་བྱས་ཙང་བང་རིམ་བསྒྲིགས་བྱས་ནས་རྒྱ་གར་གཞུང་རང་གི་འཆར་གཞི་ནང་ལོགས་ལ་ཡང་འདུག་སེ་འགྲོ་བསྡད་པ་ཅིག་རེད་ཅེས། བྱས་ཙང་ད་འདིའི་ཐོག་མར་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་གལ་སྲིད་རྒྱ་གར་གཞུང་གི་ངོས་ནས་དམིགས་བསལ་གྱི་ཅིག་ང་ཚོ་ཡང་ཅིག་སྐྱབས་བཅོལ་བ་ཡིན་པ་སོང་ཙང་ཐོབ་ཐང་ཡོད་མ་རེད་ཟེར་ན་ཡང་ང་ཚོ་གི་ངོས་ནས་ཨ་ནི་བཟོ་གྲྭ་ནས་ཁ་ཐུག་ཅིག་ཉོ་ཡ་མི་འདུག་དེ་ཚོར་ང་ཚོས་ཐབས་ཤེས་འདྲ་བོ་ཅིག་ཞུས་བསྡད་པ་རེད་ཅེས་བྱས་ནས་ཨ་ནི་བགོ་འགྲེམས་བྱེད་ཡ་ཟེར་དུས་ད་ལྟ་བགོ་འགྲེམས་བྱེད་ཡ་དེ་ཅ་ལག་དེ་ང་ཚོ་ལག་པ་མེད་དུས་བགོ་འགྲེམས་བྱེད་ཡ་གལ་ཡོད་མ་རེད། ཡིན་ནའི། ཐོབ་ཐང་འདི་གཅིག་ག་རེ་ས་གནས་ས་ཁོངས་སོ་སོ་ནས་ཨ་ནི་ཐོབ་པ་བྱེད་ཡ་དང་ཐོབ་པ་བྱེད་པ་ལ་ཡ་ཐོ་གཞུང་དེ་ཚོ་ཕུལ་ཡ་དེ་གི་འདི་ད་ལམ་སྟོན་ད་སྔ་ས་ནས་ཞུས་ཚར་བ་ཡིན་ཞེས་ཞུ་ཡ་ཡིན། ལགས་སོ་སྐུ་ངོ། ད་ལྟ་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འོག་ལ་ཡ་ད་ལྟ་ད་ཐོ་གཞུང་ནི་བསྡུ་འགོད་བསྡུ་རུབ་བྱས་པའི་ནང་ནས་ད་གྲངས་ཀ་འགྲོ་མ་སོང་ནས་སྐུ་ངོ་ཅིག་ང་ཚོ་ལ་ཅིག་བཤད་ཐུབ་ཀྱི་ཡོད་ན། ག་ཚོད་འབྱོར་ཡོད་མེད། ད་ད་ལྟ་ག་ཟེར་ན་སྔོན་འགྲོ་འདི་འགྲོ་བསྡད་ཀྱི་ཡོད་རེད་པ། ད་ལྟ་ག་ཟེར་ན་ང་ཚོའི་རྒྱ་གར་རྒྱལ་ཡོངས་ཀྱི་ནང་ལོགས་ལ་སྨན་པ་དང་སྨན་ཞབས་པ་བྱས་ཙང་ད་འཕྲོད་བསྟེན་ལས་ཁུངས་རང་གི་ཐད་ཀའི་གི་སྨན་པ་དང་སྨན་ཞབས་པ་ཡོད་རེད་ལ། ཨ་ནི་ང་ཚོ་རང་སྐྱོང་གི་སྨན་པ་དང་སྨན་ཞབས་པ་ཡོད་རེད། ཡང་སྒེར་པ་གི་སྨན་པ་བོད་པ་རང་གི་ད་ཅིག་དགོན་པ་རེད། དེ་ག་ནང་བཞིན་སློབ་གྲྭ་རེད། སྒེར་པ་གི་སྨན་པ་དང་གི་དེ་གའི་ཚང་མ་ཐོ་ཕུལ་བ་དེ་ད་ལྟ་གི་དང་ཐོག་ཡར་ཁབ་རྒྱབ་ཡག་གི་གོ་སྐབས་ཡོད་པ་དེ་མི་400་ལྷག་ཅིག་གིས་ད་རྒྱ་གར་རྒྱལ་ཡོངས་ནང་ལ་སྨན་པ་དང་སྨན་ཞབས་པའི་ཐོ་གཞུང་དེ་ང་ཚོ་ལ་ཡར་འབྱོར་སོང་། འབྱོར་ཏེ་ཡོད་རེད་ཅེས་ཅིག་ཞུ། ཡིན་ནའི་ད་དེ་ས་ཁུལ་སོ་སོ་ནང་འགྲོ་ཡ་ཐོ་འབྱོར་བ་ཙམ་མ་གཏོགས་དེ་གཞན་པ་རྒྱབ་ཡ་དེ་ས་ཁུལ་སོ་སོ་ནང་རྒྱབ་འགྲོ་ཡ་རེད་ཞུ་ཡ་ཡིན། ཨེམ་ཆི་ལགས། ཡང་ད་ལྟ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་བལྟས་པ་ཡིན་ན་རྒྱ་གར་གྱི་ཀོ་བི་ཤིལ་སྔོན་ཁབ་དེ་ཡང་བུད་མེད་མངལ་ཆགས་པ་ར་ཟེར་བ་ར་ད་གྲོད་ཁོག་ནང་ལ་ཡང་སྤུ་གུ་འཁོར་སྐྱོད་དང་ན་ཚ་གཞན་ཡོད་པ་དེ་འདྲ་ལ་ཡང་བརྒྱབ་པ་ཡིན་ན་ཏག་ཏག་མ་བསྡད་པ་རྣམ་པ་དེ་འདྲ་ཐོན་བཞིན་འདུག་དེ་ག་འདྲ་ཡིན་མིན་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ད་འདི་ད་ལྟ་འདི་རེད། གང་ཟག་དབུས་གཞུང་གི་ཀོ་ཝེག་སིན་གཅིག་པོ་མ་རེད། ཀོ་བི་ཤིལ་ཁོ་རང་གཉིས་ཀ་ལ་ཡ་ད་ཅིག་ད་ལྟ་སྦྲུམ་མ་ཟེར་དགོས་ར་ཨ་མ་སྤུ་གུ་སྐྱེ་ཡ་ཡོད་པ་དང་ད་ག་ནང་བཞིན་གྱི་སྤུ་གུ་འོ་མ་སྤྲད་བཞིན་པ་དང་དེ་ཚོ་ལ་ད་ལྟའི་ཆ་ལ་མ་བརྒྱབ་ན་ག་ས་མ་བརྒྱབ་ཟེར་གྱི་ལམ་སྟོན་དེ་འདྲ་ཅིག་འདུག་ད་ལྟའི་ཆ་ལ་རེད་པ། དེ་རྒྱ་གར་གཞུང་རང་གི་ད་འདི་རེད། ད་ལྟ་བཀོད་རྒྱ་ཞིག་འདུག་འདི་ནང་ལ་དེ་འདྲ་ཅིག་གསལ་བསྡད་ཤག་དེ་མ་གཞི་ཀོ་ཝེག་སིན་གཅིག་པོ་ལ་དེ་འདྲ་གལ་རེད་མི་འདུག་ལགས་སོ། ནི་ད་ལྟ་ནོར་ཝེ་ལ་ཡང་ཉེ་ལམ་ལ་ཡང་གནས་ཚུལ་ཅིག་ལྷག་པའི་ཅིག་འདུག་ག་རེ་ཟེར་དགོས་རེད། ཨ་རི་གི་ད་ལྟ་ཕའི་ཛར་ཞེས་པའི་སྔོན་ཁབ་དེ་བརྒྱབ་པའི་རྐྱེན་གྱིས་མི་མང་པོ་ཞིག་དེ་འདྲ་ཞིག་འདས་གྲོངས་སུ་བྱུང་བ་དེ་འདྲ་མི་ཕལ་ཆེར་30་ཟིན་མ་ཟིན་ཅིག་ཡིན་ས་རེད། དེ་ནས་སོང་ཙང་ཨེམ་ཆི་ལགས་ཨ་ནི་རྒྱ་གར་ལ་ཡང་གནས་ཚུལ་དེ་འདྲ་ལྷག་པ་ཡོད་ན་རྒྱ་གར་གྱི་ད་ལྟ་ཀོ་བི་ཤིལ་དེ་འདྲ་གི་བེད་སྤྱོད་བྱས་པའི་རྐྱེན་གྱིས། ཨོ་ད་ད་ལྟ་འདི་ལ་ཡ་དམིགས་བསལ་ད་ག་རང་རེད་ཟེར་ཅིག་ལབ་ཐུབ་ཀྱི་མ་རེད། ད་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ད་ལྟ་བར་དུ་ཁབ་དེ་བརྒྱབ་བྱས་དེ་རྗེས་ལ་ཡ་མི་གཉིས་ཙམ་ཅིག་འདས་གྲོངས་ཕྱིན་ཤག་མི་གཉིས་འདས་གྲོངས་ཕྱིན་རྒྱུ་དེ་ཁོ་རང་གཉིས་སྙིང་གི་ཁྲག་རྩ་འགག་བྱས་སྙིང་གི་དཀའ་ངལ་དེ་འདྲས་དང་དབུགས་བཏང་ཡ་དཀའ་ངལ་འདྲ་བོ་དེ་འདྲས་ཞིག་སྔོན་ནས་ཁོ་རང་ཚོ་དཀའ་ངལ་ཅིག་ཡོད་ས་རེད། རྒྱ་གར་གཞུང་གིས་ཁོ་རང་ཚོ་གི་ད་ས་ཆ་ག་པར་གྲོངས་ཡོད་ནའི་གི་ཅིག་དེ་ཚོ་ཚང་མ་ཁོ་རང་ཚོ་གི་ད་ད་ལྟ་སྔོན་ཁབ་ཁབ་རྒྱབ་རྒྱུ་དེ་དང་འབྲེལ་བ་མི་འདུག་ཟེར་བྱས་དེ་འདྲས་ཅིག་ཁོང་ཚོ་གིས་ལབ་ཤག་ད་ད་ལྟ་ཕ་གིའི་འདི་ནོར་ཝེ་ལ་བྱུང་རྒྱུ་འདི་ད་ལྟ་འདི་ང་ཚོས་གི་ཡང་ད་ལྟ་གཅིག་པ་གཅིག་རྐྱང་ཁོ་འདི་ཉམས་ཞིབ་སྒང་ལ་འགྲོ་གི་ཡོད་ཙང་། ད་ལྟ་འདི་ད་ཁོ་རང་ཚོ་གི་ད་ལྟ་འདི་ད་འདི་སྒང་ལ་ད་ཅིག་ཁོ་རང་ཚོ་ལྟ་བཞིན་པ་རེད། འདི་རེད་ཟེར་བྱས་ཁབ་འདི་ག་ཟེར་ན་ཁབ་ད་ལྟ་འདི་ཨོག་སི་ཕོར་ཨེ་སི་ཛེ་ནེ་ཀ་འདི་བཟོ་གྲྭ་ཆེན་པོ་ཅིག་རེད། ཁོ་རང་ད་ལྟ་འདི་ཁབ་ད་ག་རང་ཨ་རིའི་ནང་ལ་མང་པོ་ཞེ་པོ་ཅིག་ལ་བརྒྱབ་ཚར་རེད། ཨ་ནི་ཡུ་ཀེ་ལ་ག་ལ་གང་འཚམ་ཅིག་ལ་བརྒྱབ་ཡོད་རེད། དེ་ཚོའི་ནང་ལོགས་དམིགས་བསལ་གྱི་དཀའ་ངལ་མ་འཕྲད། ད་ལྟ་ཕ་གིར་གཅིག་པོ་ཅིག་དཀའ་ངལ་འཕྲད་ཅིང་ཡང་ཁོ་རྒྱུ་རྐྱེན་འདི་ཁབ་ད་ག་རང་གི་ཡིན་མེད་ད་འདི་ད་ལྟ་སྔོན་ནས་ཅིག་ཞུས་ན་ཏག་ཏག་བསྡད་ཀྱི་མེད་པའི་བཟོ་འདྲ་ཞིག་འདུག་དེ་ཁོ་ཏག་ཏག་ཞིབ་འཇུག་ཡག་པོ་བྱས་དགོས་རེད་བ། ཞིབ་འཇུག་བྱས་ཚར་ནས་ནི་ང་ཚོ་ཅིག་གཞི་ནས་ཅིག་ད་ཅིག་སྐད་ཆ་ཅིག་བརྟན་པོ་ཅིག་བཤད་ཡ་རག་གི་རེད། མ་གཞི་ད་ལྟ་འདི་སྔོན་ནས་ཚོད་དཔག་རྒྱག་བསྡད་ན་ཏག་ཏག་ཅིག་རན་པོ་ཅིག་མི་འདུག་ལགས། ལགས་སོ། ད་ཨེམ་ཆི་ལགས་ནས་ཁ་སང་ད་ཚེས་18་ཉིན་མོ་དེ་ལ་ཡ་ད་སྔོན་ཁབ་རྒྱག་པའི་སྐབས་ལ་ཡ་ད་བོད་མི་ཐོག་མ་དེ་རྣམ་པ་ཚོ་ཆགས་བསྡད་ཡོད་རེད། རྡ་རམ་ས་ལ་ཁུལ་ལ་ཡ། དེ་འདྲ་སོང་ཙང་ཨ་ནི་དེའི་སྐབས་ལ་སྔོན་ཁབ་རྒྱག་པའི་སྐབས་ལ་ཡ་མྱོང་ཚོར་ཅིག་ང་ཚོ་ལ་ཡ་བཤད་རོགས་གྱིས། ད་ཁབ་ནམ་རྒྱུན་ཁབ་གཞན་པས་བརྒྱབ་པ་དང་གཅིག་པ་ཡིན་ན་ཡང་དེ་ཁབ་ཁ་ཤས་བརྒྱབ་པའི་ཚར་བའི་རྗེས་ལ་ཡ་ན་ཟུག་ལྡང་ཡ་ལ་སོགས་པ་དང་དེ་འདྲ་ཡོང་གི་འདུག་ཨེམ་ཆི་ལགས་དེའི་སྐོར་ལ་ཡ་མྱོང་ཚོར་སྦྱོར་རོགས་གྱིས་དང་ང་ཚོ། ད་ད་ལྟ་དེ་ཁབ་རྒྱག་ཡ་དེ་ད་ཁོ་དངོས་གནས་སྔོན་འགོག་ལ་ཡ་དགེ་མཚན་ཅིག་ཡོད་ཙང་། ད་ད་ལྟ་དེ་ན་ཚ་དེ་ང་ཚོ་ཉི་མ་ནས་ཉི་མ་ད་ནད་པ་མཉམ་དུ་ཁ་ཐུག་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ཆམ་པའི་ནད་པ་རིགས་རེད། ད་གཡས་གཡོན་གཡས་གཡོན་ཡང་ཅིག་ཏོག་དབྱིབས་ན་ཚ་ཡོད་པ་དེ་འདྲའི་མང་པོ་བར་དུ་བ་སླེབས་ཡོང་གི་འདུག་དེ་ཡིན་དུས་ད་ང་རང་ཚོ་ལ་དེ་ཉེན་ཁ་ཆགས་བསྡད་དུས་སྔོན་འགོག་ཅིག་ཁབ་ཅིག་བརྒྱབ་ཐུབ་ན་དགེ་མཚན་ཅིག་ཡོད་པ་ཅིག་ང་ཚོས་ཧ་གོ་གི་ཡོད་ཙང་དེ་ང་ཚོ་ཅིག་བརྒྱབ་ཡོད་རེད། དེ་དངོས་གནས་དང་པོ་དེ་བརྒྱབ་དུས་ད་ཅིག་ཁོ་དམིགས་བསལ་གང་ཅིག་མ་བྱུང་། ད་ཡིན་ནའི་ཅིག་གསར་འགོད་པ་དང་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་དུས་འདི་ཡང་ཅིག་མ་འདྲ་འགྲོ་ཅིག་ཡང་ཚབ་ཉེས་བཟོ་འདྲ་ཅིག་བྱེད་ཀྱི་འདུག་ག་དེ་འདྲའི་འདྲ་བོ་ཅིག་མ་གཞི་གཞན་པ་ལའང་ཁོ་རང་ན་ད་ནམ་རྒྱུན་ཁབ་འདྲ་བོ་རེད་ཤག་ནམ་རྒྱུན་གྱི་ད་ཅིག་ཆམ་པའི་སྔོན་འགོག་ཁབ་དང་དེ་འདྲའི་འདྲ་བོ་ཅིག་ད་ད་ལྟ་དེ་ལག་པ་རྒྱབ་ས་དེ་ལ་ཏོག་ཙམ་ཅིག་ག་ལབ་དགོས་རེད། ན་ཚ་ཏོག་ཙམ་སྐྱོ་ལྷང་ལྷང་བཟོ་འདྲ་ཞིག་དང་འདི་ནམ་ཞག་རྒྱུན་དུ་ནས་དེ་འདྲ་ཡོད་རེད། སྔོན་ཁབ་ཁབ་རྒྱབ་དུས་ཀྱི་ཁོ་འདི་ཕྱོགས་ལ་ཅིག་ཕར་མཉེས་ན་ཏོག་ཙམ་ན་ཚ་བཏང་མཁན་བཟོ་འདྲ་འདི་ཉི་མ་གཉིས་གསུམ་ཅིག་བསྡད་ཀྱི་རེད། དེ་འདྲའི་འདྲ་བོ་ཅིག་མ་གཞན་པ་སྡུག་ག་དེ་འདྲ་དམིགས་བསལ་གང་ཡང་མི་འདུག་ལགས་སོ། ཨེམ་ཆི་ལགས། ཨ་ནི་སྔོན་ཁབ་དེ་བརྒྱབ་ཚར་རྗེས་ལ་ཡ་ད་ན་ཚ་ཀོ་བིད་19་དེ་ཏོག་དབྱིབས་ནད་དུག་དེ་འགོས་ཡ་རྦད་དེ་ཉེན་ཁ་དེ་ནི་ད་བརླག་པ་ར་ག་འདྲ་རེད་དེ། དེ་མ་རེད། ད་ཅི་ཞུས་པ་ནང་བཞིན་རེད་པ། ད་ལྟ་དེ་སྔོན་ཁབ་དེ་ག་ཚོད་ཙམ་ཡོད་རེད་ཟེར་ནུས་པ་60%་ཙམ་ཡོད་རེད་ཟེར་བྱས། ད་གང་ལྟར་འདི་རེད། རྒྱུ་མཚན་10་གི་རང་ལ་གནོད་སྐྱེལ་ཐུབ་ཀྱི་འདུག་ན་ད་ད་ལྟ་དེ་དྲུག་དེ་བཀག་ཚར། ཡང་ནས་ད་དུང་བཞི་ཅིག་ལྷག་བསྡད་ཡོད་རེད་པ། 40%་ཅིག་ལྷག་བསྡད་ཡོད་རེད། དེ་སོང་ཙང་ད་དུང་དངོས་གནས་ང་རང་ཚོ་ངོས་ནས་མུ་མཐུད་བྱས་ད་ཅིག་ཁ་རས་གོན་ཡ་རེད། ཕན་ཚུན་བར་ལ་བར་ཐག་ཉར་ཡ་རེད། ཅིག་འདུ་འཛོམས་འདྲ་བོ་བྱས་མ་དགོས་ན་མ་བྱས་ན་ཡག་ཤོས་ཅིག་ད་ད་ལྟ་ང་རང་ཚོ་རེད། ད་ནམ་ཞག་རྒྱུན་དུ་ཡིན་ན་ང་ཚོ་ད་ཅིག་བགྲོ་གླེང་འདུ་ཚོགས་ཡིན་ན་ཕར་སི་ཊུ་ཌི་ཡོ་ཅིག་ཕར་བཅར་དགོས་ནས་འདུ་འདྲའི་འབྱུང་གི་རེད་པ། ད་ད་ལྟ་ང་ཚོ་ཝར་ཅུ་ཨལ་བྱེད་དགོས་ཡ་དེ་དྲ་ལམ་བརྒྱུད་ནས་བྱེད་དགོས། ད་འདུ་ཚོགས་ཚང་མ་མུ་མཐུད་ཅིག་གནས་དགོས་རེད་བསམ་གྱི་འདུག་ད་ལྟ་ཕར་ཅིག་ན་ཚ་དེ་སིང་ད་མར་ཕྱིན་པ་དོ། ད་ཚང་མ་ལ་སྔོན་འགོག་རག་ཚར། ན་ཚ་དེ་ད་ཅིག་ཁྱབ་སྤེལ་འགྲོ་ཡ་དེ་ག་ལ་གང་འཚམ་ང་ཚོ་བཀག་ཐུབ་ན་ཨ་ནི་དེ་འདྲའི་ཉེན་ཁ་ཞེ་དྲག་མེད་པ་འདྲ་ཅིག་ཡིན་ན་ད་འདི་ནས་ང་ཚོ་ད་སྔ་རྒྱུན་ནང་བཞིན་ཁོ་ད་འགྲོ་བསྡད་ཀྱི་རེད་པ། དེ་མ་གཞི་སྐབས་ད་དེ་འདྲའི་སིང་ད་ཅིག་མ་ཕྱིན་བར་དུ་ད་ལྟ་ནང་བཞིན་མུ་མཐུད་ཅིག་གནས་ན་ཡག་གི་རེད་གཟབ་གཟབ་བྱས། ལགས་སོ། སྐུ་ངོ་དཔལ་ལྡན་ལགས། ད་ལྟ་ཏོག་དབྱིབས་སྔོན་ཁབ་དེ་ད་རྒྱ་གར་ནང་ལ་ཡ་ད་ལྟ་ང་ཚོའི་མི་མང་དཀྱུས་མ་ཚོ་ལ་ཡ་ཁབ་དེ་ཨ་ནི་ད་བེད་སྤྱོད་བྱེད་པའི་སྐབས་ལ་ཡ་ཡང་རིན་མེད་ཐོག་ནས་བྱེད་ཀྱི་ཡོད་ན་ཡང་དེ་ལ་ཡ་དངུལ་སྤྲད་ནས་བྱེད་དགོས་ཡོད་ན། ཨ་ནི་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ད་གཞུང་ཞབས་ཚོ་ལ་ཡང་རིན་པ་ག་གི་ནང་སླེབས་ཀྱི་ཡོད་ན་དེ་ཁབ་དེ་རྒྱག་ཡ་ལ་ཡ། ད་རྩ་བའི་རྒྱ་གར་གཞུང་གི་འཆར་གཞི་གི་ནང་ལོགས་ལ་ཐོག་མ་རིན་པ་སྤྲད་མ་དགོས་མཁན་དེ་སྨན་པ་དང་སྨན་ཞབས་པ། ཨ་ནི་དེ་ག་ནང་བཞིན་ཅིག་གི་མདུན་ལ་ཐོན་བྱས་ནས་གཉན་རིམས་19་སྐབས་ལ་ཡང་ལས་ཀ་བྱེད་མཁན་གྱི་ལས་བྱེད་དེ་ཚོ་གི་ཆེད་དུ་རིན་མེད་ཡིན་པ་དེ་གསལ་བསྒྲགས་ཡོངས་སུ་ད་ཡོངས་གྲགས་འདྲ་བོ་ཅིག་རེད། ད་དེའི་རྗེས་ལ་ང་ཚོ་ད་ལོ་50་ཡར་རྒྱབ་དང་དེ་ད་ལྟ་ད་རྒྱ་གར་གཞུང་རང་གི་ཐུགས་ཐག་ད་བཅད་དེ་བྱེད་བཞིན་པའི་སྐབས་རེད། ད་འདི་རིན་མེད་ནས་ཕུལ་དགོས་ཀྱི་འདུག་མངའ་སྡེ་སོ་སོས་ཕུལ་དགོས་ཀྱི་འདུག་དབུས་རྒྱ་གར་གཞུང་ནས་ཕུལ་དགོས་ཀྱི་འདུག་ལབ་ཡ་དེ་གང་ལྟར་ད་ལྟའི་གི་ང་ཚོའི་གི་གོ་སྟངས་བྱས་པ་དང་བྱས་ན་ཕལ་ཆེར་ཆ་ཚང་འདྲ་བོ་ཅིག་རྒྱ་གར་རྒྱལ་ཡོངས་ལ་ཡང་རིན་མེད་རྒྱབ་ཡ་ཡིན་པའི་བཟོ་འདྲ་བོ་ཅིག་གནས་ཚུལ་འདི་ང་ཚོ་གི་དེ་འདྲའི་འདྲ་བོ་ཞིག་རྟོགས་བསྡད་ཀྱི་འདུག་ད་གལ་ཏེ་རྒྱ་གར་གཞུང་གིས་ད་མི་མང་རང་ལ་ཡང་ཁབ་དེ་རྒྱབ་དགོས་ཀྱི་རེད་ཟེར་ན་ཁབ་ཐབས་ཤེས་བྱེད་ཡ་དང་ད་ཅིག་ཁྲོམ་ར་ནང་ལ་ད་ལྟ་འདི་ཁབ་དེ་ཡོད་མ་རེད། ད་ཉེ་ནམ་ཞིག་ཁོང་ཚོ་བཀའ་འཁྲོལ་རག་ནས་ཁྲོམ་ར་ནང་སླེབས་པ་འདྲ་བྱས་ན་ཨ་ནི་ཁྲོམ་ར་ནས་ཐབས་ཤེས་བྱེད་ཡ་དང་འདི་གའི་འདི་ད་ག་ཚོད་སྨན་དེ་གོང་ཆེན་པོ་ཞེ་པོ་ཅིག་རེད་མི་འདུག་དེ་མིན་པ་སོང་ཙང་ད་ཕལ་ཆེར་ཅིག་ཁྲོམ་ར་ནང་སླེབས་པ་བྱས་ན་སྒོར་མོ་1000། ཨ་ལེ་ཡ། 1500། དེ་འདྲའི་འདྲ་བོ་ཅིག་གི་སྒང་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་ད་འདིའི་སྐོར་ལ་ཡང་ང་ཚོ་གོ་བསྡུར་ཞུས་དང་ཞུ་བཞིན་པ་ཡིན། ད་འདི་ག་འདྲས་བང་རིམ་འདྲ་བོ་ཅིག་ག་འདྲས་བྱེད་དགོས་འདུག་ཨ་ནི་བྱས་བྱས་འདི་གའི་དུ་བང་རིམ་ཞུ་བཞིན་པ། ད་ད་ལྟའི་ཆ་ལ་རྒྱ་གར་གཞུང་རང་གི་རིན་མེད་རང་གི་ཡིན་པ་བཟོ་འདྲ་ཅིག་ཡིན་པ་སོང་ཙང་དེ་ག་རང་སྒང་ལ་ཡང་ང་ཚོ་འཆར་གཞི་དང་པོ་དེ་རང་ལ་ཡང་ང་ཚོ་འགྲོ་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ད་དེ་ནས་དམིགས་བསལ་ལས་བྱེད་ཚོ་གི་ཆེད་དུ་བང་རིམ་ཟེར་དེ་འདྲ་གང་ཡང་ཡོད་མ་རེད། ད་ལས་བྱེད་དེ་གའི་འདི་གཞུང་ཞབས་ཀྱི་ནང་ལོགས་ནས་སྨན་པ་དང་སྨན་ཞབས་པ་ཡོད་རེད། དཔེར་ན་ཌོག་ཊར་ཚེ་རིང་ལགས་ང་ཚོ་འདྲ་བོ་ཅིག་ད་དེ་སྤྱི་ཟླ་3་པ་ནས་ད་ལྟ་བར་དུ་ང་ཚོ་མཉམ་དུ་ལས་ཀ་བྱས་ནས་འགྲོ་བསྡད་དུས་ཁོ་རང་ཚོའི་ད་བང་རིམ་དང་པོ་ནང་ཕར་སླེབས་ཚར་བ་རེད། ད་དེ་ནས་ལོ་50་ཡན་རྒྱབ་དེ་གའི་དེ་སླེབས་ཡོང་དུས་ག་ལ་ཨ་ནི་གཞུང་ཞབས་དང་ལས་བྱེད་ནང་ལོ་50་ཡོད་མཁན་དེ་ཚོ་ཡིན་དུས་ཡང་རང་བཞིན་ཁོ་ལོ་50་ནང་ཡར་ཚུད་ཡོང་གི་རེད་པ། དེ་ནས་གཅིག་ཡང་ནད་རིགས་གཞན་ཡོད་མཁན་ཀོ་མོར་བི་ཌི་ཊིས་ཡོད་མཁན་དེ་ཚོ་ཐུག་གི་ཤོག་ལབ་ན་ཡང་ལས་བྱེད་ནང་དེ་འདྲའི་གི་ཅིག་ནི་ཨ་ནི་དེ་ག་ན་ཁྲག་ཤེད་ན་ཚ་ཡོད་མཁན་དེ་གི་དེ་ཐོ་གཞུང་དེ་ནང་ཚུད་འགྲོ་གི་རེད་མ་གཏོགས་ ཟུར་དུ་ལས་བྱེད་རང་གི་བང་རིམ་ཟེར་བྱས་ནས་དེ་འདྲའི་བང་རིམ་གང་ཡང་ཡོད་མ་རེད་ཟེར་བྱས་ནས་ཞུ་ཡ་ཡིན། ལགས་སོ་སྐུ་ངོ། ཨ་ནི་ཨེམ་ཆི་ལགས་ད་ལྟ་ཏོག་དབྱིབས་སྔོན་ཁབ་དེ་རྒྱ་གར་ནང་ལ་ཡ་ད་མི་མང་དཀྱུས་མ་ཚོ་ལ་ཡ་དངོས་སུ་བེད་སྤྱོད་བྱེད་ཡ་གི་ད་དུས་ཚོད་མ་ཚོ་ནས་སྤྱི་ཟླ་ག་ཚོད་ཙམ་ལ་ཡ་ཚོད་དཔག་བྱེད་ཀྱི་ཡིན་ནོ། ད་དེ་ཚོད་དཔག་རང་རེད་མ་གཞི་ད་ཕལ་ཆེར་རེ་བ་བརྒྱབ་པ་ལ་སྤྱི་ཟླ་3་པའི་རྒྱབ་ལོགས་འདུག་བ་རག་མ་ཡོང་ད་དེ་ཁོ་ཚོད་དཔག་བརྒྱབ་པ་ཁག་པོ་ཞེ་པོ་འདུག་ཁ་སང་འདིའི་སྔོན་ནས་ང་ཚོའི་གི་རག་ཡ་ལ་ད་སྤྱི་ཟླ་ང་ཚོ་ཧེལ་ཐི་ཝར་ཀར་དེ་ཚོ་ལ་སྤྱི་ཟླ་3་པ་ཙམ་ན་རག་མ་ཡོང་ཟེར། ད་ཡང་རྒྱ་གར་གཞུང་ཁོ་རང་ཚོ་ངོས་ནས་གང་གི་ཐག་གཅོད་བྱས་དང་གྲ་སྒྲིག་ཆ་ཚང་ཡོད་དུས་ད་ད་རིང་བཏང་ཤོག་ཟེར་དུས་ཉི་མ་གཉིས་གསུམ་ནང་ལ་ཁོ་ཁབ་པུ་ན་ནས་ཡར་མར་གྲ་སྒྲིག་བྱས་བྱས་སླེབས་ཡོང་གི་འདུག་ག་དེ་བྱས་བྱས་ད་ད་ལྟ་ཉིད་ལ་ཅིག་མདུན་དུ་ཐོན་ནས་ཡ་ད་ཅིག་ལས་ཀ་བྱེད་མཁན་དེ་ཚོ་ད་སྨན་པ་དང་སྨན་ཞབས་དང་དེ་ཚོ་ལ་ཡ་ཅིག་བགོ་བཤའ་རྒྱག་ཡོང་དུས་ད་ལྟ་བགོ་འགྲེམས་བྱས་དེ་ག་ལ་གང་འཚམ་ཅིག་ད་ལྟ་ལྷག་དུས་ཆ་ཚང་ཅིག་ད་ལྟ་སྙོབ་ཐུབ་ཡོད་མ་རེད། ད་ལྟ་བར་དུ་ཕལ་ཆེར་400000་མ་ཟིན་ཙམ་ཅིག་སྔོན་ཁབ་བརྒྱབ་ཐུབ་ཤག་ཉི་མ་གསུམ་བཞི་ཅིག་ནང་ལོགས་ལ། ད་དེ་རིམ་པས་འདུག་ག་ལེ་ག་ལེ་རྒྱབ་ཀྱི་རྒྱབ་ཀྱི་བྱས་ཅིག་ད་དེ་ཕལ་ཆེར་ཆ་ད་ལྟའི་ཆ་ལ་ཡ་ད་ཅིག་ད་ལྟ་ས་གནས་རྫོང་གི་ཅིག་ཁོང་ཚོས་དུས་ཚོད་བཀྲམ་རྒྱུ་དེ་ཕལ་ཆེར་སྤྱི་ཟླ་2་པ་བར་དུ་དེ་འདྲའི་འདྲ་བོ་ཅིག་བཀྲམ་ཤག་དེ་ཟེར་དུས་ཕལ་ཆེར་མི་མང་མང་ཚོགས་སྤྱི་ཟླ་3་པའི་རྒྱབ་ལོགས་ལ་མ་གཞི་ཕལ་ཆེར་འདི་སྔོན་ལ་ད་ཁག་པོ་རེད་བསམ་གྱི་འདུག་ལགས། རྣམ་པ་ཚོས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཏོག་དབྱིབས་ལས་དོན་ཚོགས་ཆུང་ངོས་ནས་ད་ལྟ་དམིགས་བསལ་གྱི་དེ་ལ་ཡ་སྔོན་ཁབ་དེ་ལ་ཡ་ཕྱག་ལས་གནང་སྟངས་དང་དེ་འདྲའི་སྒང་ལ་ཡ་འབྲེལ་བ་བྱེད་ཕྱོགས་དེ་འདྲའི་སྒང་ལ་ཡ་ཁོ་ཚོ་བར་ལ་ཡ་འབྲེལ་བ་དེ་འདྲ་ཡོད་ན་རྒྱ་གར་ས་གནས་གཞུང་དང་དེ་འདྲའི་བར་ལ། ད་རྩ་བའི་རྒྱ་གར་ས་གནས་གཞུང་བྱས་བྱས་ད་ཅིག་ན་ད་ས་གནས་འགོ་འཛིན་སོ་སོ་གིས་བྱེད་དགོས་ཡ་ཅིག་རེད། ད་དབུས་གཞུང་ལ་ཡ་འབྲེལ་བ་བྱེད་ཡ་ཅིག་ང་ཚོ་བྱེད་བསྡད་ཀྱི་ཡོད་རེད། དེ་གཅིག་རེད། ཡང་སེ་རམ་ཨིན་སི་ཊི་ཊུཊ་ཁོ་རང་ཚོ་ལ་འབྲེལ་བ་བྱེད་ཡ་ཅིག་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་བྱེད་བསྡད་ཀྱི་ཡོད་རེད། ད་དེ་གའི་ཚང་མ་རྩ་བའི་ནས་དཔལ་ལྡན་བཀའ་ཤག་གི་ངོས་ནས་འཆར་གཞི་བཏིང་བྱས་ནས་ཨ་ནི་དེ་འདྲ་དེ་འདྲ་ལ་ཡ་འབྲེལ་བ་བྱེད་ཟེར་བཀའ་གནང་པ་ནང་བཞིན་ད་ང་ཚོ་འབྲེལ་བ་ཞུས། རྒྱ་གར་ཕྱི་སྲིད་ལས་ཁུངས་ནས་ང་ཚོ་འབྲེལ་བ་ཞུས་པ་རེད། དེ་ག་ནང་བཞིན་ད་ལྟ་སེ་རམ་ཨིན་སི་ཊི་ཊུཊ་ཁོ་རང་ཚོ་ཡིན་ན་ཡང་ང་ཚོ་འབྲེལ་བ་ཞུས་བྱས་ནས་འདུག་འགྲོ་བསྡད་པ་ཅིག་འདུག་ཆགས་བསྡད་ཡོད། ཡིན་ནའི་ད་ལྟའི་གི་ད་དངོས་གནས་འགྲོ་བཞིན་པའི་སྐབས་ལ། ས་གནས་སོ་སོའི་གི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ཚོ་དང་སྨན་ཁང་འགན་འཛིན་ཚོ་མང་པོ་ཅིག་འབྲེལ་བ་ཞུས་ཡོང་གི་འདུག་གཅིག་ལ་འབྲེལ་བ་བྱས་པ་ཡིན། གཉིས་ལ་འབྲེལ་བ་བྱས་པ་ཡིན། གནས་སྟངས་དེ་འདྲ་ཆགས་སོང་། ཐོ་གཞུང་ཕུལ་ཚར་བ་ཡིན་ཞེས་བྱས་སྨན་ཁང་འགན་འཛིན་ཚང་ཡོད་ས་ཚང་མས་གི་ཅིག་ཚ་ཚ་འུར་འུར་བྱས་བྱས་ནས་ཐོ་གཞུང་བཏང་ཡག་དང་འབྲེལ་བ་སུ་ལ་སུ་ལ་བྱས་པ་འདི་གས་དེ་གས་ཅིག་ག་རེ་ཟེར་ལས་བསྡོམས་བཟོ་འདྲ་པོ་འདི་གས་དེ་འབྱོར་ཡོང་འདུག་ཅེས་བྱས་ཙང་ད་འདི་འབྲེལ་བ་ཞུ་ཡ་འདི་དབུས་ནས་ཞུ་ཡ་འདི་ང་ཚོ་ཞུས་བསྡད་ཀྱི་ཡོད་དེ། ས་གནས་སོ་སོ་ཞུ་ཡ་འདི་ས་གནས་སོ་སོ་ད་སྐུ་ངོ་ས་གནས་འགོ་འཛིན་ཚོ་ནས་བར་སྐབས་ཅིག་ལ་ང་ཚོ་འོས་བསྡུ་ཆེན་མོར་ལས་རིམ་འདི་མང་ཚན་མང་དྲགས་ཨ་ནི་ལས་ཀ་འདི་དཔེ་དེ་གྲངས་བཤད་རྒྱག་ཡ་དང་ལས་ཀ་མང་པོ་ནང་ཚུད་དུ་སོང་ཙང་ཨ་ནི་སྨན་གཞིས་ཆགས་ཆེ་ཁག་ཁག་གི་ས་གནས་སྨན་ཁང་གི་འགན་འཛིན་ཚོ་གིས་ཡང་སྐུ་ངོ་མ་ལྕོགས་ན་ཡང་ཨ་ནི་ས་གནས་འགོ་འཛིན་མ་ལྕོགས་ན་ཡང་ཨ་ནི་སྨན་ཁང་འགན་འཛིན་གྱི་འགན་འཁྱེར་ནས་གནང་བསྡད་ཤག་ཟེར་གྱིན་ཞུ་ཡ་ཡིན། ལགས་སོ་སྐུ་ངོ། ཡང་མི་མང་ནང་བསམ་ཚུལ་དེ་འདྲས་ཡོང་སྲིད་པ་ར། གང་ཡིན་ཟེར་ན་ད་ཡང་སྔོན་ཁབ་དེ་ད་གནས་ཚུལ་མང་པོ་ཅིག་དེ་ཤ་འཛམ་གླིང་ལ་ལྷག་ཡོད་དུས་ཙམ་ཡང་སྔོན་ཁབ་དེ་བརྒྱབ་པའི་རྐྱེན་གྱིས་ན་ཚ་གཞན་པ་བཟོ་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་ཅིག་ལྷག་བསྡད་འདུག་སྐུ་ངོ། དེ་འདྲས་སོང་ཙང་ཡང་བོད་མི་ནང་ལ་ཡང་སྔོན་ཁབ་དེ་རྒྱག་གི་མེད་ཟེར་ནས་དེ་འདྲས་བསམ་ཚུལ་བརྗེ་གི་བསམ་ཚུལ་དེ་འདྲས་སླེབས་ཀྱི་ཡོད་ནའང་ཡང་དེ་འདྲའི་ཐོག་ལ་ཡང་ད་སྔོན་ཁབ་དེ་ངེས་པར་དུ་རྒྱག་དགོས་དུས་ཙམ་པ་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་ཡང་མི་མང་གི་སེམས་ཁམས་དེ་བདེ་པོ་ཡོང་ཡ་ཆེད་དུ་ལས་རིམ་དེ་འདྲའི་གོ་སྒྲིག་རོགས་བྱེད་ཡ་དེ་འདྲའི་འཆར་གཞི་ཡོད་ན་དགོངས། ལས་རིམ་གོ་སྒྲིག་བྱས་ཡོད་ན་གང་འདྲ་ན་དགོངས། ད་ང་ཚོ་རྩ་བའི་སྨན་ཁབ་འདི་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ལབ་ཡ་འདི་ང་ཚོ་ཞུ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་འདི་མི་སོ་སོའི་སྒེར་གྱི་རང་དབང་ཅིག་རེད་པ། དེ་ལྟར་དཔེར་ན་ད་ལྟ་ཁྱེད་རང་གི་བཀའ་འདྲི་དང་པོ་ནང་བཞིན་བྱས་རྗེས་ནས་དེ་འདྲའི་རྒྱག་གི་མེད་ཟེར་མཁན་དེ་འདྲ་ཡོང་གི་འདུག་ག་ཟེར། ཡོང་གི་འདུག་རེ་ཟུང་དཔེར་ན་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་མང་པོ་ཡོད་ན་རེ་ཟུང་ང་ཁབ་རྒྱག་གི་མེད། ད་ལྟ་ང་ཁབ་རྒྱག་གི་མེད་ལབ་བསྡད་མཁན་དེ་འདྲ་ཡོང་གི་འདུག་རེད་པ། ཨ་ནི་ཐོ་གཞུང་ནང་ལོགས་ལ་མ་བཅུག་རོགས་བྱས་བྱས་རྗེས་དབུས་འཕྲོད་བསྟེན་ལས་ཁུངས་རང་ལ་རེ་ཟུང་དེ་འདྲ་ཡོང་གི་འདུག་ཡང་མང་ཆེ་དེ་ཁབ་རྒྱག་གིན་ཡོད། ཐོ་གཞུང་ནང་བླུག་རོགས་བྱས་ཟེར་ཁོ་ལབ་བསྡད་ཡོད་རེད། བྱས་ཙང་འདི་གའི་འདི་ག་རེ་ཟེར་དགོས་རེད། མི་སོ་སོའི་གི་རང་དབང་རེད་པ། སོ་སོ་གི་སྒེར་གྱི་རང་དབང་ཅིག་རེད་པ། ཁབ་རྒྱབ་མ་རྒྱབ་ཟེར་མཁན་དེ། དེ་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱིས་ཨུ་ཚུགས་རྒྱབ་ཅིག་འདི་ཁབ་རྒྱབ་དགོས་ཀྱི་རེད་ད། འདི་ཞིག་ཡག་པོ་ཞེ་པོ་ཅིག་ཡོད་ད། ང་ཚོ་གདེང་ཚོད་ལྡན་པའི་སྤོབས་པ་ལྡན་པའི་ངང་ནས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། དེ་སོ་སོའི་ངོས་ནས་ད་ཅིག་གི་སྨན་པ་ཚད་ལྡན་མང་པོ་དང་ཚན་རིག་པ་མང་པོ་ཅིག་གིས་ད་དེ་རིག་པའི་གི་དཔྱད་བྱས་ནས་མར་ཐོན་ཡོང་པ་འདི་ཡག་པོ་ཡོད་རེད་བསམ་རྒྱབ་མཁན་དེ་ཚོ་ནི་རྒྱབ་ཀྱི་རེད། ཨ་ནི་ཁ་ཤས་ནི་རྒྱུན་ལྡན་ནས་སྨན་དང་ཁབ་དང་དེ་འདྲ་ལ་དགའ་བོ་མེད་མཁན། ང་གང་ཡང་དེ་འདྲ་ལ་ཡ་དགའ་བོ་མེད་ལབ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་དང་དེ་གའི་དེ་ཁོ་རྒྱུན་ལྡན་ནས་དེ་འདྲ་གི་ཁབ་དང་སྨན་ལ་ཡ་དགའ་བོ་མེད་དུས་ཁོ་ལས་རིམ་འདིའི་ནང་ལོགས་ལ་ཅིག་ན་སོ་སོ་རྒྱབ་ཀྱི་མེད་ལབ་ན་དེ་ལ་ཡ་ང་ཚོ་ཨུ་ཚུགས་རྒྱབ་ཅིག་འདི་རྒྱབ་དགོས་རེད་ཟེར་བྱས་ནས་ཞུ་ཡ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཨེམ་ཆི་བརྩོན་འགྲུས་ལགས། ད་ལྟ་ངས་དྲི་བ་ཞུ་ཡ་ཅིག་ལ་ཡ་ད་ལྟ་ཏོག་དབྱིབས་ད་ལྟ་རྒྱ་གར་གྱི་ཏོག་དབྱིབས་སྔོན་ཁབ་དེ་བརྒྱབ་ཚར་རྗེས་ལ་ཡ་ཡང་ཟས་བཅུད་བསྟེན་ཡ་ལ་སོགས་པ་དང་ཡང་ཅིག་དེ་འདྲས་བྱེད་དགོས་ཡ་དེ་འདྲས་ཡོད་ན། སོ་སོ་གི་ག་རེ་ཟེར། སྔོན་འགོག་མཉམ་དུ་སྨན་གཞན་པ་ཟ་ཡ་ལ་སོགས་པ་དེ་འདྲས་བྱེད་དགོས་ཡ་ཡོད་ན། ཁ་ཐུག་བརྒྱབ་ཚར་བ་དང་ནམ་རྒྱུན་ཆར་ཅན་ནང་བཞིན་འགྲོ་ཡ་དེ་འདྲས་ཡིན་ན་ག་འདྲས་ཡིན་ན། ལའོ། ད་རེས་སྤྱིར་བཏང་ནམ་རྒྱུན་སྨན་བརྒྱབ་ཚར་བ་ཅིག་ནམ་རྒྱུན་ཆར་ཅན་ནང་བཞིན་བྱས་བཞག་ནའི་འགྲིག་གི་རེད་དེ། ཁ་ཤས་ཁ་ཤས་རེ་ཟུང་ལ་ཡ་དེ་འདྲས་ཅིག་གྲང་ཤུར་རྒྱག་ཡ་བཟོ་འདྲ་དེ་འདྲས་དང་། ད་ག་ནང་བཞིན་ཏོག་ཙམ་ཅིག་གཟུགས་པོ་ཆག་རྒྱག་ཐང་ཏོག་ཙམ་ནམ་རྒྱུན་ལས་མང་ང་བྱས་ཙང་ཡང་ཚ་བ་འབར་ཡ་དེ་འདྲས་རིགས་དེ་འདྲས་ཀྱི་ཟུར་ཕོག་ཡོང་སྲིད་པ་རེད། དེ་ཁོ་རང་ཚོ་སྔོན་ནས་ཁབ་མ་བརྒྱབ་སྔོན་ནས་འགྲེལ་བཤད་རྒྱབ་ཀྱི་འདུག་དེ་འདྲའི་རིགས་ཡིན་པ་འདྲ་བྱས་ན་ད་ནམ་རྒྱུན་གྱི་ཅིག་ང་ཚོའི་ད་ལྟ་དེ་པེ་ར་སི་ཊ་མོལ་ཟེར་གྱི་རེད་བ། ཚ་བ་སྨན། དེ་ཚོ་སྨན་ཟ་དགོས་ཡ་ད་ཐིག་དགོས་རེད། ད་ནི་ཞེ་པོ་དེ་ལས་དཀའ་ངལ་ཆེ་བ་དེ་འདྲ་ཡོད་ན་ནི་ཁོ་རང་ཚོ་གི་ད་ལྟ་ཅིག་སྔོན་ཁབ་བརྒྱབ་ས་རང་རེད། འདི་འདུག་བ་ལ་ཁོ་རང་ཚོ་གི་ཨེམ་ཆི་ཁོ་རང་ཚོ་གི་དོ་བདག་གི་འབྲེལ་བ་བྱེད་དགོས་ས་དེ་ཚོ་ཟུར་ཕོག་དེ་འདྲ་འདུག་དེ་ལ་ཡ་བསྟེན་གཏུག་ག་འདྲས་བྱེད་དགོས་རེད་ཟེར་ཁོ་རང་ཚོ་ཆ་ཚང་ཁ་པར་ཨང་གྲངས་དེ་ཚོ་སྤྲད་ཡོང་གི་འདུག་དེ་ཚོ་ལ་ཡ་ཁ་པར་བཏང་བྱས་ནི་འབྲེལ་བ་བྱས་རེད་ཤག་ད་ལྟའི་ཆར་དམིགས་བསལ་འཕར་མ་བྱེད་དགོས་དེ་འདྲ་གང་ཡང་མི་འདུག་ད་ཡང་འདི་ཁབ་བརྒྱབ་ཚར་བའི་རྗེས་ལ་ཡ་དེ་ཅིག་གལ་ཆེ་ཤོས་དེ་ག་ཟེར་ན། སྣང་མེད་བཏང་ཞིག་ད་ང་ཁབ་བརྒྱབ་ཚར་ཡིན་ཟེར་བྱས་ན་ཚ་ཕོག་གི་མ་རེད་ཟེར་དེ་འདྲའི་འགྲོ་ཡ་རེད་མི་འདུག་གོ། ད་ཅི་ངས་ཞུས་པ་ནང་བཞིན་རེད། འོ་ཅིག་ཁ་རས་གོན་ཡ་དང་། ཕན་ཚུན་བར་ཐག་ཉར་ཡ་དང་། འཛོམས་དགོས་མེད་ན་མ་འཛོམས་ཡ་དེ་ཚོ་ཚང་མ་ཅིག་ལག་པ་ཡང་སེ་ཡང་སེ་འཁྲུད་དགོས་ཡ་དེ་ཚོ་ཆ་ཚང་མུ་མཐུད་ཅིག་བྱེད་ཡ་རེད་ཤག་ལགས་སོ། ཨེམ་ཆི་ལགས། ཨ་ནི་སྔོན་ཁབ་ད་ལྟ་ཤེལ་དམ་ཆུང་ཆུང་ཞིག་འདུག་དེ་མི་ག་ཚོད་ཙམ་ལ་ཡ་བེད་སྤྱོད་བྱེད་ཡ་གི་ཡོང་གི་ཡོད་ན་གཅིག་དེ། ལའོ། ད་དེ་འདི་འདྲས་རེད་ཤག་ཁ་ཤས་ཌོ་སི་དེ་འདྲས་ཁོ་ཆེ་ཆུང་འདུག་ག་ཌོ་སི་མི་10་ལ་འདང་ཡ་དེ་འདྲས་འདུག་ཡང་20་ལ་འདང་བ་འདུག་ཕལ་ཆེར་ཁ་སང་དེ་ང་ཚོ་དེ་20་དེ་ཡིན་ས་རེད། ད་དེ་ཏན་ཏན་ཏིག་ཏིག་ཁ་སང་དེ་ང་ཚོ་ལག་པ་འཆང་ཡ་དེ་འདྲས་ཁས་རག་གི་མི་འདུག་ག་ཁོ་རང་ཚོ་ང་ཚོ་ཕ་གིར་འདུག་བྱས་བྱས་ཕ་གིར་རྒྱབ་བཞག་པ་རེད་མ་གཞི་འདི་རེད་ལ་དེ་ཞིབ་ཕྲ་འདི་སྒང་ལྟ་ཡ་བྱུང་མ་སོང་། ལགས་སོ། ང་ཚོ་བོད་པའི་སྨན་ཞབས་པ་དང་སྨན་པ་ཚོ་ཡང་དངོས་སུ་བོད་པའི་སྨན་པ་གི་སྨན་ཞབས་པ་ཚོས་བོད་པའི་མི་ལ་རང་རྒྱབ་པའི་དུས་ཚོད་དེ་འདྲའི་ཤར་ཡ་དེ་འདྲ་ཅིག་ཡོད་ན། ཨོ་ཡོད་ཡོད། དེ་ད་ཡོད། ཏན་ཏན་ཡོད། ད་དེ་ང་ཚོ་དེ་དུས་ཚོད་ཅིག་འགོར་གི་རེད་མ་གཞི། ད་ལྟ་སྔོན་ལ་ཡ་ཁོ་རང་ཚོ་རྒྱ་གར་གཞུང་གིས་ད་ལྟ་དེ་ལ་ཡ་ཏོག་ཙམ་ཅིག་ད་དང་པོ་ཐོན་ཡོང་དུས་སྔོན་ལ་ཁོ་རང་ཚོ་ཁབ་ཀྱི་ཏོག་ཙམ་ཉུང་ཉུང་བྱས། དེའི་གི་ད་ཏོག་ཙམ་ཅིག་ད་ལྟ་དུ་ཚང་མ་དམ་དྲག་འདྲ་པོ་བྱས། དེ་ནས་རིམ་པས་ཁོ་ག་ཟེར་ན་མི་འབོར་ཆ་ཚང་ལ་རྒྱག་དགོས་ཡོད་དུས་མི་ག་ཚོད་རྒྱབ་མཁན་མང་ང་ཡོད་ན་གཞུང་ལ་ཡག་ག་རེད་པ། ཁོ་ལས་ཀ་དེ་མགྱོགས་ག་ཚར་གི་ཡོད་དུས་ཨ་ནི་འདི་གི་ཏན་ཏན་ང་ཚོ་ལ་མར་རག་ཡོང་གི་རེད། འདིའི་ཆེད་དུ་ཁ་སང་ང་ཚོ་བདེ་ལེགས་སྨན་ཁང་ལ་ཁ་སང་ཕྱི་ཚེས་8་ཉིན་དེ་ལ་ཡ་ཁོ་ཌྲའི་རན་ཅིག་བྱས་ཡོད་རེད། སྦྱོང་བརྡར་ཅིག་ད་མཇུག་མ་མ་འོངས་པ་གྲ་སྒྲིག་ག་འདྲས་བྱེད་དགོས་འདུག་འདིའི་ང་རང་ཚོ་ལ་ཡ་ཅིག་ད་ཅིག་ཧ་ཅིག་གོ་ཡ་བྱས། དེ་ནས་དཀའ་ངལ་ག་རེ་ག་རེ་འཕྲད་ས་རེད་དེ་ཚོ་ཅིག་ཆེད་དུ་འདིའི་ཆེད་དུ་ང་ཚོ་ཅིག་འདི་སྒང་ལ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། མ་འོངས་པ་ད་ཅིག་སྔོན་ཁབ་རྒྱབ་དགོས་བྱུང་ན་ག་འདྲས་བྱེད་དགོས་འདུག་མང་ཚོགས་ནང་རྒྱབ་ཡ་འདིའི་སྒང་ལ་ང་ཚོ་བསམ་བློ་བཏང་བཞིན་ཡོད་ད་ལྟ། ལགས་སོ། ཨེམ་ཆི་ལགས། ནི་ད་ལྟ་བོད་པའི་སྨན་ཞབས་པ་དང་སྨན་པ་རང་ལ་ཡང་སྔོན་ཁབ་དེ་རག་པ་ཡིན་ན་ད་རྡ་རམ་ས་ལ་ཁུལ་ལ་ཡིན་ན་བདེ་ལེགས་སྨན་ཁང་ལ་ཡང་ང་ཚོ་ཁ་སང་གྲ་སྒྲིག་བྱས་པ་ནང་བཞིན་ད་རྒྱབ་ཆོག་ཆོག་རོགས་བྱེད་རོགས། ལགས་རེད་ལགས་རེད། དེར་ཁབ་རྒྱབ་ཡ་ལ་དམིགས་བསལ་གང་ཡང་གང་ཡང་ཡོད་མ་རེད། རྣམ་པ་ཚོ་ཁ་སང་གསར་འགོད་པ་དེ་ཚོ་མ་གིར་ཕེབས་ཡོད་རེད་དེ། ཁོ་རྒྱབ་ཡ་ལ་ད་ཁོ་སྐར་མ་5་ད་འདིའི་རྗེས་ལ་ཆུ་ཚོད་ཕྱེད་ཀ་ཙམ་ཞིག་ལྟ་དགོས་འདུག་ག་དམིགས་བསལ་ཅིག་ཁོ་ཞེ་པོ་དཀའ་ལས་ཁག་པོ་དེ་འདྲ་ད་དེ་འདྲ་ནི་གང་ཡང་ཡོད་མ་རེད། རྒྱབ་ཐུབ་ཡ་རེད། བྱེད་ཐུབ་ཡ་རེད། ག་ཟེར་ན་ནམ་ཞག་རྒྱུན་དུ་ནས་ང་ཚོའི་གི་ད་བདེ་ལེགས་སྨན་ཁང་གཅིག་པོ་མ་རེད། ད་ལྟ་འཕྲོད་བསྟེན་སྨན་ཁང་གི་འཕྲོད་བསྟེན་ལས་ཁུངས་འོག་ལ་ཡ་སྨན་ཁང་དུ་ཚང་མ་ལ་ནམ་རྒྱུན་བྱིས་པའི་གི་ཁབ་སྔོན་ཁབ་རྒྱབ་ཡ་དུ་ཚང་མ་ནམ་འགྲོ་བསྡད་ཡོད་རེད། ད་ས་གནས་ཁག་གཞིས་ཆགས་ཁག་དུ་ཚོ་ནང་ལོགས་ལ་དེ་ད་ག་ནང་བཞིན་ཁོ་ནམ་རྒྱུན་ཁབ་ནང་བཞིན་ཅིག་རེད། ད་ཁོ་སྤུ་གུ་ཆུང་ཆུང་རྒྱབ་ཡ་ཚབ་མི་རྒན་པ་ད་ལྟ་མང་ཚོགས་ཚང་མ་ལ་རྒྱབ་དགོས་རེད་བ། དེ་འདྲས་ཅིག་མ་གཞི་སྤུ་གུ་ཆུང་ཆུང་ཁབ་རྒྱག་འདི་ལས་ཁག་ཡོད་རེད་ལགས། ལགས་སོ། སྐུ་ངོ་དཔལ་ལྡན་ལགས། ད་ངས་མཐའ་མའི་དྲི་བ་ཞིག་བཏང་ཆོག་པ་ཅིག་སྐུ་ངོ། རྒྱ་གར་གྱིས་བཟོས་པའི་སྔོན་ཁབ་དེ་མ་གཏོགས་ཡང་རྒྱལ་ཁབ་གཞན་ཁག་ལ་ཡང་རྣམ་པ་ཚོས་ཀྱི་སྔོན་ཁབ་རག་ཡ་དེ་འདྲའི་ཐབས་ཤེས་དེ་འདྲས་གནང་ཡོད་ན་སྐུ་ངོ་ག་འདྲ་ཡིན་ན། ད་འདི་ང་ཚོ་ཞུ་ཡི་ཡོད་མ་རེད། ད་འདི་རྩ་བའི་ང་རང་ཚང་མ་མཁྱེན་གསལ་རེད། ད་རྒྱལ་ཁབ་གཞན་པ་ཅིག་གི་དངོས་རྫས་ཐོན་སྐྱེད་ག་རེ་ཡིན་ན་རྒྱལ་ཁབ་གཞན་པ་ཅིག་ནང་བཏང་དུས་རྒྱལ་ཁབ་དེའི་ཨ་ནི་དངོས་རྫས་སླེབས་ས་གི་རྒྱལ་ཁབ་དེའི་གི་ནི་ཆོག་མཆན་དང་བཀའ་འཁྲོལ་དང་ཁོ་རང་ཚོའི་གཉིས་མོས་ཀྱི་ཆོད་གན་དང་དེའི་ཐོག་ནས་ཡང་ཡོང་དགོས་ཀྱི་ཡོད་དུས་ད་ལྟའི་ཆ་ལ་རྒྱ་གར་གཞུང་དང་ཨ་ནི་དཔེར་ན་ད་ལྟ་སྐད་གྲགས་ཆེ་བ་བྱས་ན་ཕའི་ཛར་དང་མེ་ཌོ་ན་དང་དེ་ཚོ་ཨ་རི་གཞུང་དང་རྒྱ་གར་གཞུང་བར་དུ་ཡ་ཨ་ནི་ཅིག་མོས་མཐུན་ཆོད་གན་དེ་འདྲ་གང་ཡང་བཞག་མི་འདུག་བ། དེ་ང་ཚོ་ཉོ་གི་ཡིན་ཁྱེད་རང་བཙོང་རོགས་བྱེད་ཟེར། ག་ཟེར་ན་རྒྱ་གར་ད་རང་ཁ་རང་གསོ་བྱེད་ཅིང་སོ་སོའི་རྒྱལ་ཁབ་ནང་ལོགས་ལ་ད་ལྟ་སྨན་གཉིས་ཐོན་ཡོད་རེད། སྨན་ཁབ་གཉིས། ད་དུང་སྨན་ཁབ་གཉིས་གསུམ་བང་སྒྲིག་ཅིག་ཐོན་ཡོང་གི་ཡོད་རེད། བྱས་ཙང་འདི་གའི་འདི་ཁོ་རྩ་བའི་ཐག་ཕྲན་བུ་ཅིག་གི་ཡག་ཉེས་འདྲ་བོ་ཅིག་ཡོད་འགྲོ་མ་གཏོགས་རྩ་བའི་ཆ་ནས་ཁོ་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་རྒྱལ་ཁབ་རང་གི་ནང་ལ་ཡང་འདང་ངེས་གཞན་པ་ཅིག་ཐོན་ཡོང་གི་ཡོད་དུས་ང་ཚོ་ཟུར་དུ་འདི་གཅོག་ཡ་རང་ཡོད་མ་རེད། འདི་ཐུབ་ཡ་རང་ཡོད་མ་རེད་ཟེར་གྱི་ངས་འདི་ཞུ་ཡ་ཡིན། བྱས་ཙང་རྒྱལ་ཁབ་གཞན་པ་ལ་ང་ཚོས་རེ་བ་བཅོལ་བཏང་ཡ་དང་ཉོ་བཏང་ཡ་དང་ཅིག་ཞུས་བཏང་ཡ་དེ་འདྲ་ཡོད་མ་རེད་ལ་ང་ཚོ་བསམ་བློ་ནང་ལ་མེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དུས་ཚོད་རྐྱེན་པས་དེ་རིང་གི་གླེང་མོལ་གྱི་ལེ་ཚན་དེ་འདི་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། ཨ་ནི་བཞུགས་སྒར་བདེ་ལེགས་སྨན་ཁང་གི་ ཨེམ་ཆི་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་སྐུ་ངོ་དཔལ་ལྡན་ལགས་རྣམ་གཉིས་ཨ་ནི་ང་ཚོའི་གི་ལེ་ཚན་དེ་ནང་ལ་ཡ་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས།